ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་ང་ཡང་བདེ་པོ་བདེ་རྐྱང་ཡིན། ང་དང་པོ་གཟའ་ཉི་མ་ཏིས་ཚ་བ་རོ་པ་ཏིས་བདེ་པོ་རོ་བྱུང་མ་སོང་། ངས་ཁ་ཟས་བཟོ་ཡ་ཡིན་ལ་ཟ་ཁ་སང་། ང་ཁ་ཟས་བཟོ་ཐུབ་མ་སོང་། རྗེས་ནས་ངས་ཁ་ཟས་བཟོ་རྒྱུ་གི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་ར་བྱས་ནས། ཨ་ནི་དེ་འདྲ་ང་ག་རེ་བཟོ་ཡ་ལབ་ན་པི་རེང་བཟོ་ཡ་ཡིན། པི་རེང་ཐེངས་མ་དང་པོ་བརྙན་ཐུང་ནང་ལོགས་ལ་ཡ་ད་ཨིན་ཇི་ཐོག་ནས་པི་རེང་ལབ་ཡི་འདུག་ད་ཚིག་འདྲ་ཐོན་གྱི་མེད་ཧ་གོ་མ་སོང་། གལ་སྲིད་ནོར་ཡོད་ན་དགོངས་དག་པི་རེང་ཅིག་བཟོ་ཡ་ཡིན། འོ་འདི་ངེད་ཀྱི་དེ་འདྲ་ད། འདི་ང་འཆམ་པ་འཆམ་པ་བརྗོད་ར་དཔེ་འཆམ་པོ་འདྲ་ར། ང་རང་མཉམ་དུ་འཆམ་པོ་དང་ཨ་ནི་མཉམ་དུ་དུས་རྒྱུན་དུ་སྐད་ཆ་བཤད་དེ་ངས་དེ་ཚོ་ལ་བཟོས་མེད་ར། དེ་ཚོ་ཁོང་ཚོ་ལ་ངས་རྗེས་ནས་བཟོ་དགོས་བསམ་སོང་ར། དེ་འདྲ་དེ་ངེད་ཀྱི་ང་རང་ནམ་དུས་འཆམ་པོ་དཔེ་ཡོད་ད་ཁོང་ཚོ་མཉམ་དུ་ཡོད། དེ་འདྲ་ཡིན་ན་དུས་རྒྱུན་དུ་ད་འབྲེལ་བ་ཏིས་མ་བྱུང་ཏིས་བྱུང་གི་མིན་ད་ཐག་རིང་འོ་འདྲ་འགྲོ་རེད་ར། ཁོང་ཚོ་མཉམ་དུ་ངས་སྐད་ཆ་བཤད་ད་དེ་པི་རེང་དེ་བྱེད་དགོས་བསམ་སོང་། ཁོང་ཚོ་གི་འཚོ་བ་འགྲོ་ད་ང་ལ་ཡ་ག་འདྲ་འགྲོ་འདུག་ལྟ་འོ་ར་ད། ག་ལ་འོར་ད། རི་ཨེག་ཤན་ལབ་ཡི་ད། ག་འདྲ་འགྲོ་ཞིག་འདུག་ལྟ་འོ་ར། ང་ག་རེ་པི་རེང་ག་རེ་སྐོར་ལ་ཞུ་ཡ་ལབ་ན་ཡ། ང་དཔེ་ན་ཡི་འདུག་ཟེར་ར། ཨ་ནི་ང་དཔེ་མགོ་ཡུ་འཁོར་འདུག་ང་ད་དེ་འདྲ་རིལ་སོང་ཟེར་ར། ང་རོགས་པ་སུ་གཅིག་མེད་ཟེར་ར། ང་དཔེ་ན་ཡི་འདུག་ལབ་ནི་ལབ་འོ་ར། ཨ་ནི་ཁོང་ཚོ་ག་རེ་ལབ་ཡི་འདུག་ལྟ་འོ་ར། ཨ་ནི་འོ་དེ་འདི་ལ་ང་ད་རྫུན་མ་བཤད་ཏིས་ཨེག་ཊིང་འཁྲབ་དགོས་ར། ད་འོ་དེ་གས་ནི་འཁྲབ་ཡ་ཡིན་ད། འགོ་བཙུགས་ཡ་ཡིན་ད། དེ་འདྲ་ང་ཁ་པར་དེ་ང་རང་ག་ཅིག་སིམ་འདི་འདི་ན་བླུགས་ཡིན་པ། འདི་ཉི་མ་ངའི་ཁ་པར་རྙིང་པ་རེད་ན་ད་དེ་འདྲ་འདི་ན་བླུགས་ཡིན་པ། ད་འདི་ན་ལྟ་འོ་ར། དང་པོ་ངེད་ཀྱི་འདི་ལ་ལབ་ཡིན་ད་ག་རེ་ཟ། ངེད་ཀྱི་ཉི་མ་ནི་ཅེ་བུ་མོ་ཅིག་ཡོད། ང་ལ་ཨ་ཅག་ཨ་ཅག་ལབ་ར། ཉི་མ་ང་ནང་ལ་ཏིས་བསྡད་ར། མོ་ང་ལ་ཡོད་བརྩི་བཀུར་བྱེད་ད། མོ་གི་ང་ལ་ག་འདྲ་འགྲོ་རི་ཨེག་ཤན་ག་འདྲ་འགྲོ་བྱེད་འདུག་ལྟ་འོ་ར། དང་པོ་ངས་མོ་ལ་ད་ང་ཏིས་ན་ཡིན་མདོག་མདོག་སྐད་ཏིས་འདི་བྱས་ད་ལོ། མོས་ག་རེ་ལབ་འདུག་ལྟ་འོ། མོ་ཁ་པར་འདྲ་དངོས་ནས་འདུག་སྟེ་ངའི་ཡ་ཅི་ཁ་པར་འདྲ་ཡ། ངས་མོ་ལ་ཁ་པར་ཞིག་བཏང་དགོས་ར། Number. Please check the number you have dialed. आपके द्वारा डायल किया गया नंबर वैध नहीं है। कृपया नंबर चेक करें। ནམ་བར་མ་རེད། ནི་དམ་པ་ནོར་སྐྱོར་ཞིག་དགོངས་དག་नंबर उपयोग में नहीं है। कृपया नंबर की जांच कर लें। འདི་འགྲོ་མི་འདུག་དགོངས་དག་ར། ནམ་བར་ནོར་སྐྱོར་ཞེ་ད་ང་ཡུན་རིང་པོ་འབྲེལ་བ་བྱུང་མ་སོང་འོ་དེ། གཞན་པ་ཅིག་ལ་བཏང་དགོས་ར། བཏང་དགོས་ར། ཧེ་ལོ། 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 རིག་འཛིན་ཡིན་པས། ཨོ། རིག་འཛིན་ཡིན་པས། ཡིན་ཡིན། ང་སི་ན་བུ་ཏྲི། ག་ཚོད། ང་ཡོད་ན་ཡི་འདུག་ང་ཡ་མགོ་ཡུ་འཁོར་གཟུགས་པོ་ད་སི་རྒྱབ་ཡོད་ན་ཡི་འདུག་ཨ་ནི། ང་རོགས་པ་སུ་ཅིག་བྱེད་མཁན་མི་འདུག་ཨ་ས་ལ་མོ། ཨོ་ནི། དེ་མ་ཟེར་བས། ཨོ་ནི་ལེ། ཨ་ནི་ག་ཚོད་རེད། ང་ནི་ང་རང་དེ་རྣམ་སྲས་སྤུ་གུ་ན་ནི་དེ་ལ་མ་ལེ། འདུ་གཞན་པ་སུ་གཅིག་མི་འདུག་རང་མིན་ཏེ། འོ་ནི་ལེ། འོ་ནི། འོ་ནི་ལེ་ང་ཡ་ནི་མ་རི་ས་སུ་བུ་ད་སི་རྒྱབ་ཆེ་སུ་གཅིག་མི་འདུག་ཁ་བ་བཏང་ས། ཁྱོད་ལ་བཏང་། སྨན་ཁང་ལ་འགྲོ་དགོས་བསམ་སི་རོགས་པ་སུ་བྱེད་རང་མ་སོང་། རྩེད་མོ་རྩེ་བའི་པི་རེང་བྱེད་པི་རེང་། ཡ་ཡ་ཨ་ནི་ཁྱོད་རང་སྤུ་གུ་ན་ཡི་དེ། ཨ་ལེ། ཡ་སྤུ་གུ་ལྕགས་པོ་ཆེ་ངས་རྗེས་ནས་ཁ་པར་བཏང་ལེའོ། དེ་རིང་ཁྱོད་ལ་པི་རེང་བྱེད་འོ་བསམ་ས། ང་ཡུ་ཊུབ་བཟོས་ཏེ་པི་རེང་བྱེད་འོ་བསམ་ས་ཁྱོད་ལ། ཡ་ཡ་བའི། ནེ་བའི། བའི། འོ་ནེ་སུ་ཡོད། འོ་ཁྱོད་དྲན་ས་ཡུ་ཊུབ་བཟོས་དུས། ཁྱོད་ཡུ་ཊུབ་ནང་པ་ནི་བླུགས་མེད་ཨ་ནི། ཁྱོད་སུ་ཡིན་ག་རེ་ཨ་གོ། ཡ་ཤ་བའི། བི་ཌིའོ་ཀོལ་བཏང་མ་ས་ཐབས་ཡ་ཤ་ལས་ཅི། ཡ་ཡ་བའི། དེ་ཧྥེལ་ཆགས་སོང་ལམ་སང་ཇུས་སུ་བཏང་། ད་གཉིས་པ་དེ་བཏང་དགོས་ར་ང་ཚོ་ཨ་ཅག་ཅིག་ཡོད་དེ་ལ་བཏང་། དེ་ད་ངས་རྣམ་པ་ཚང་མ་བྲིས་བཞག་ཡོད་ཨ་ཡ། ད་བཏང་དགོས་ར། ನೀವು ಕರೆ ಮಾಡುತ್ತಿರುವ ಸಂಖ್ಯೆ ಪ್ರಸ್ತುತ ಸ್ವಿಚ್ ಆಫ್ ಆಗಿದೆ. ದಯವಿಟ್ಟು ನಂತರ ಪ್ರಯತ್ನಿಸಿ. जिस नंबर से आप संपर्क करना སུ་ཅོབ་རེད་ཤག་དེ། ད་སུ་བཏང་དགོས་རེད། ད། མོ་ལ་བཏང་དགོས་ར། མོ་ཏིས་ཡང་ཁ་སང་པོ་ཡོད་ར། ཏིས་བཀའ་བཀྱོན་བཏང་མདོག་རེད་ད། ང་ཁྱོད་སེམས་ལ་མ་ཤར་མིན་ཏེ། ཨོ། ཧེ་ལོ། མཚོ་མོ། ཨོ། ཨོ། ང་ཡིན་ན་ཡིན་དུ། ག་ན་ཡིན་དུ། ང་ཡ་སུ་བུ་ད་སུ་ཀྱ་གོ་ཡུ་གོ་ཆི་དུ། ཨ་ལེ། ཧོའི། ང་དེ་འདྲ་ནང་ལ་ཡོད་རོགས་པ་སུ་བྱེད་མི་འདུག་ཨ་ལེ། ཨ་ལེ་ཁྱོད་གཅིག་པུ་ཡིན། ང་གཅིག་པུ་ཡིན། ནང་ལ་ཡོད། ཨོ་ནང་ལ་ཡོད། ཨ་ལེ་ཧོའི་ཚུན། ཨོ་ཡ། ཨོ་ཡ། ཝེ། མཚོ་མོ། ཤ་སྟ་མ་ལི་ཡ་འགྲོ་ད། བཏང་དགོས་ཡང་བསྐྱར་བཏང་དགོས་མོ་ཡོང་གི་མོ་ཡོང་གི། ཨ་ལ་ཁྱོད་མོ་རེད། ཨོ། ཨོ་ང་ཡོང་གོ་ཡོང་གོ་ཆོ། རྩེད་མོ་རྩེ་མཚོ་མོ་དགོངས་དག་དགོངས་དག་ངའི་ཕི་རེང་བྱས་ཕི་རེང་དགོངས་དག་ཝེ་ཀྱེ་ང་མ་ཡོང་གོ་བསམ་སོང་ཁྱོད་ཨ་ཞང་གུ་རི་ལེན་ད་ཁ་ཆོ་ཀྱེ། ངས་མགྱོགས། ང་མ་གཏོགས་རག་མ་སོང་ཁྱོད་ཨ་ཞང་། ཁྱོད་ལ་མགྱོགས་མགྱོགས་ཕོན་བཏང་ཁྱོད་ཡོང་ཡོང་ཡོང་ཡོད་ཤ་སི། ཁྱོད་ཨ་ཞང་གུ་རི་ལེན་ད་ང་ད་ཁྱེ་བུ་མོ་ལམ་དེ་དེ་ཆེ་ཡ་ལ་ནི་ང་འགྲོ་གོ་ཡོང་གོ་བསམ་དུ་ཡ། སྙིང་རྗེ་ཐུགས་རྗེ་གནང་ཐུགས་རྗེ་གནང་ལ་བ་ཚོ་ཡོད་ག་སི། དགོངས་དག་ལོ་སྙིང་རྗེ། ཁྱོད་རང་གཅིག་པོ་རོགས་ཀྱི་ང་ནས་ཁ་ཆེ་གི་སོང་ཁྱོད་ཨ་ཞང་། བརྙན་ཐུང་བཟོས་ཡིན་པ་འོ་དེ་དགོངས་དག་ཁྱོད་མགོ་དེ་གས་ང་ཤེས་ཀྱི་ངོ་ནས་སོང་། ཚང་མ་བརྩེ་འདུག་གི། ཨོ་ཡ། ཡ་ཡ་སེམས་ཅན་ནང་གོ། སེམས་ཁྲལ་མ་བྱེད་བདེ་བོ་བདེ་རྐྱང་ཡིན། ཁྱོད་ཨ་ཤ་ངོ་ཨེ་འདྲ་རུ་མ་ཟེར་གི་མི་ཤི་ཡི་ད་གི་ངུ་ནུ་སོང་། མི་གཞན་པ་ལ་འདི་མ་བཏང་གི་མི་གཞན་ཡོང་གི་ལགས་ཀྱི་ནི། དགོངས་དག་དགོངས་དག་ཡ་བཱའི་བཱའི། ཨོ་ཡ། ལགས་སོ་ལགས་སོ་ཟེར་མ་ལ་ཨོ་ཡ། དེ་བས་ཡག་པོ་འགྲོ་སོང་ད། མིས་ལ་བཏང་ཡིན་ར། ཨ་འདྲ་འགྲོ་ད་གཅིག་གིས་སྙིང་རྗེ་ལམ་སང་ཧ་གོ་ས། གཅིག་སེམས་ཁྲལ་ལངས་ནས་ཡོང་རོགས་ཡོང་རོགས་བྱས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངའི་བརྙན་ཐུང་འདི་ཙམ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལ་དགོངས་ཀྱི་མེད་པ་ཅིག་གལ་སྲིད་ངས་ད་དེ་རིང་ངེད་ཀྱི་ཐེངས་མ་དང་པོ་པི་རེང་ར། ཨ་ནི་ག་འདྲ་ཆགས་ཡིན་མིན་ངས་ཧ་གོ་མ་སོང་། རྗེས་མ་ངས་འདི་ལས་ཡག་ག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཚང་མ་ལོ་ཚེ་རིང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། བོད་རྒྱལ་ལོ།